སྣང་སྲིད་འཁོར་འདས་ཐམས་ཅད་ཀུན། གཞི་གཅིག་ལམ་གཉིས་འབྲས་བུ་གཉིས། རྟོགས་པའི་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོ། ཐམས་ཅད་ཆོས་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་ཆོས་སྐུ། འཁོར་འདས་གཉིས་ཀའི་མིང་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད། ཆོས་མིན་གཞི་དོན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡི་རྒྱ། རྒྱུ་རྐྱེན་མེད་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་བྱུང་རིག། ཕྱི་ནང་སྒྲོ་སྐུར་སྐྱོན་མ་དག། དྲི་མེད་མུན་པའི་དྲི་མ་ཀུན། དེ་ཕྱིར་རང་སྣང་བཅོས་མ་དགོས། རང་རིག་སོ་ལ་གནས་པ། སྲིད་གསུམ་ཅིས་ཀྱང་ང་འདྲ་མེད། དེ་ཡི་ང་ལ་ཆགས་པ་མེད། རྟོག་མེད་ཤེས་པ་རང་བྱུང་ལ། དེ་ལས་སུ་དང་དུ་མ། རིག་པའི་ས་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། ཐོག་མེད་སངས་རྒྱས་རིགས་ལྔ། དེ་ལས་ཡེ་ཤེས་མཐའ་བརྒྱན་པའི། སངས་རྒྱས་42་བྱུང་། ཡེ་ཤེས་ལྔ་ཡི་རྩལ་ཤར་བས། ཁམས་གསུམ་60་ཐམ་པ། དེ་ཕྱིར་ཤེས་རིག་འཁྲུལ་མ་མྱོང་། ཐོག་མའི་སངས་རྒྱས་ང་ཡིན་པས། ང་ཡི་ངོ་ལ་བརྟགས་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོར་འཚང་རྒྱ་ཤོག། ང་ཡི་སྤྲུལ་པ་རྒྱུན་མི་ཆད། བྱེ་བ་ཕྲག་བརྒྱ་བསམ་ཡས། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེའི་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་འདྲེན་པར། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་རྟོག་མེད་པ། དེ་ཀ་མ་རིག་འཁྲུལ་པས། དེ་ལ་ཧད་ཀྱིས་སྦྱར་བ་ལས། དངངས་སྐྲག་ཤེས་པ་ཟ་ཟི་འགྱུར། དེ་ལས་བདག་གཞན་དགྲར་འཛིན་གྱི། བག་ཆགས་རིམ་བཞིན་བདེ་བ། འཁོར་བ་ལུགས་སུ་འཁྲུལ་པ་བྱུང་། དེ་ལས་ཉོན་མོངས་དུག་ལྔ་སྐྱེ། སྡུག་བསྔལ་ལུས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་འཁྲུལ་པའི། ཡིན་པའི་ཕྱིར། སངས་རྒྱས་ང་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རང་ཤེས་ཤོག། ལྷན་ཅིག་སྐྱེས་པའི་མ་རིག་པ། ཤེས་པ་དྲན་མེད་ཡེངས་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་ཅིག་ཀུན་བརྟགས་མ་རིག། སེམས་ཅན་ཀུན་གྱི་འཁྲུལ་ཤེས་ཡིན། སངས་རྒྱས་ང་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲན་མེད་འཐིབས་པའི་མུན་པ། གཉིས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། གཉིས་འཛིན་བློ་ནི་ཐེ་ཚོམ་སྟེ། ཞེན་པ་ཕྲ་མོ་འགྱེད་པ། བག་ཆགས་སྟུག་པོ་རིམ་གྱིས་འདས། སེམས་ནོར་གོད་དང་གནས་དང་འགྲོ། འདི་ང་དང་བྱམས་པའི་གཉེན། ཡིད་འོང་བྱ་བའི་འདོད་པས། དེ་ལྟར་འཇིག་རྟེན་འཁྲུལ་པ་འདི། གཟུང་འཛིན་ལས་ལ་ཟད་མཐའ་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བའི་ཡི་དྭགས། སྐྱེ་གནས་བཀྲེས་སྐོམ་ཡ་རེ་ང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཕྱིར་མ། འདོད་ཆགས་ཞེན་པ་ཚུར་མ་བླང་། ཤེས་པ་རང་སོར་ལུས་པ་ཡིས། རིག་པ་རང་སོ་ཟིན་གྱུར་ནས། ཀུན་རྟོག་ཡེ་ཤེས་ཐོབ་པར། ཕྱི་རོལ་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་འགྱུས། དང་བའི་བག་ཆགས་བདེ་བ་ལས། དགྲར་འཛིན་འདོད་སྲེད་རགས་པ། ཞེ་སྡང་འབྲས་བུ་སྨིན་པའི་ཚེ། དམྱལ་བའི་བཙོ་བསྲེག་སྡུག་རེ་ང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད། སྐྱེས་པའི་ཚེ། སྤང་བླང་མི་བྱ་རང་སོར་ལུས། རིག་པ་རང་སོ་ཟིན་གྱུར་ནས། ཟབ་པའི་ཡེ་ཤེས་ཐོབ་པར། རང་སེམས་ཁེངས་པར་གྱུར་པ་ལ། ཞེན་ལ་འདྲེ་སེམས་སྨད་པའི་བློ། ང་རྒྱལ་དྲག་པོའི་སེམས་སྐྱེས་པས། བདག་གཞན་འཐབ་རྩོད་སྡུག་བསྔལ། ལས་དེ་འབྲས་བུ་སྨིན་པའི་ཚེ། བོགས་འདོན་མྱོང་བའི་ལྷ་རུ་སྐྱེ། སངས་རྒྱས་ང་ཡི་སྨོན་ལམ་གྱིས། ཁེངས་སེམས་སྐྱེས་པའི་སེམས་ཅན། དེ་ཚེ་ཤེས་པ་རང་སོར་ལུས། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་དུ་ཡོད། གཉིས་འཛིན་འཁྲུལ་པའི་བག་ཆགས། ད་ལྟའི་ཤེས་མེད་གཟུང་བ་ལས། འཐབ་རྩོད་འགྲན་སེམས་བདེ་བ་ལས། སུ་ཞིག་བླ་མའི་གནས་སུ་སྐྱེ། འབྲས་བུ་དམྱལ་བའི་གནས་སུ། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲན་སེམས་འཐབ་རྩོད་སྐྱེས་པ་ན། དགྲར་འཛིན་མི་བྱ་རང་སོར་ལུས། ཤེས་པ་རང་སོ་ཟིན་གྱུར། ཕྲིན་ལས་རྟོག་མེད་ཡེ་ཤེས་ཤོག། དྲན་མེད་བཏང་སྙོམས་ཡེངས་པ་ཡིས། འཐིབས་དང་རྨུགས་དང་བརྗེད་པ་དང་། འཁྱག་དང་ལེ་ལོ་གཏི་མུག། འབྲས་བུ་སྐྱབས་མེད་མཆོག་གསུམ་ཀྱང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། གཏི་མུག་བྱིང་བའི་མུན་པ་ལ། དྲན་པ་གསལ་བའི་མདངས་ཤར། སྟོང་པའི་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ལྔ་དང་མཉམ། གཉིས་མེད་གྲོལ་བའི་གཞི་རུ། ད་ལྟ་བདེན་པའི་ལས་ལ་སྤྱོད། ལས་འགྲུབ་སྨོན་ལམ་འགྲུབ་པ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་འགྲོ་བ་འདུལ་བའི། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ཨ་ཧོ། ཕྱིན་ཆད་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པ་རང་སར་གནས། འདི་དག་པས་འདི་ཐོས་སེམས་ཅན་ཐམས་ཅད་ཀུན། སྐྱེ་བ་གསུམ་ནས་མངོན་འཚང་རྒྱ། ཉི་ཟླ་ས་ཡི་སྲིན་པོའམ། དགྲ་སྟ་ས་ཡི་གཤོག་པའམ། ཉི་མ་སྟོབས་བཅུ་གློ་བུར། རང་ཉིད་ཀུན་ཏུ་བཟང་པོར་བསྐྱེད། ཀུན་གྱིས་ཐོས་ས་འདི་བགྱིས་ན། ཁམས་གསུམ་སེམས་ཅན་ཐམས་ཅད་ལ། རྣལ་འབྱོར་དེ་ཡི་སྨོན་ལམ། དུག་ལྔ་རིམ་བཞིན་གྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར།